Ladies and gentlemen, this Gaga family from Switzerland. Hope you guys enjoy it. Gaga family. Gaga family. Hi Gaga family. ཚང་མ་ལ་བཀྲ་ཤིས་བདེ་ལེགས། བདེ་ལེགས། དེ་རིང་ང་གཉིས་ཀྱི་བརྙན་ཐུང་འདི་ག་རེ་ཡིན་ལབ་ན་ར། ཨ་ནི་ལབ་བསྟན་སྒྲོལ་མ་གི་སྐྱེས་སྐར་སླེབས་རེད་རེད། ཕྱི་ཟླ་12ཀྱི་ཚེས་ ཚེས་12། 12ལ་རེད་ར། ཨ་ནི་མོ་དེ་རིང་ངའི་ནང་ལ་ཧོབ་དེ་ག་ལ་སླེབས་ར། སྤུ་གུ་གཉིས་ཁྲིད་ནས། ཨ་ནི་ང་ཚོ་དང་པོ་སྐྱིད་པོ་བྱས་ཏེ་ཁ་ལག་ཞིམ་པོ་ཞིམ་པོ་ཟ་འདྲ་བྱས་བསྡད་པ། ཨ་ནི་དེ་རིང་ང་ཚོ་ཞོགས་ཀས་ཡར་ལངས་ནས་བྷི་རེག་ཕ་སི་ཚང་མ་ག་ག་ཡིས་བཟོས། ང་ཚོ་ཁ་ལག་ཟ། ཨ་ནི་དེ་རྗེས་ལ་ང་ཚོ་ཡུ་ཊུབ་ཀྱི་བི་ཌི་ཡོ་མང་པོ་བཟོས་ཡིན། ཨ་ནི་དེ་ཚང་མ་མཇལ་གྱི་ར། ཨ་ནི་ད་ལྟ་ང་གཉིས་ཀྱི་ཧོབ་དེ་ག་ལ་པི་ལན་ག་རེ་བྱས་ཡིན་ལབ་ན། མོ་གི་བར་ཐ་ཌེ་ལ་ང་ཚོ་ཐུག་ཡས་རག་ས་མ་རེད། ག་ཅི་ལབ་ན་ང་སྤུ་གུ་བྱས་ག་ག་ ང་ལས་ཀ་དགོང་ཁ་ཡོད་མ་རེད། སྤུ་གུ་སློབ་གྲྭ་ཡོད་རེད། ཨ་ནི་དེ་བྱས་ནས་ཐུག་ཡས་རག་ས་མ་རེད། ཨ་ནི་དེ་བྱས་ནས་ང་གཉིས་ཀྱི་པི་ལན་ག་རེ་བྱས་ཡིན་ལབ་ན། ད་ལྟ་ང་ཚོ་ཕྱི་ལོགས་ལ་འགྲོ་ཡས་ར། རི་སྒང་ལ་གོམ་པ་རྒྱག་ག་འགྲོ་ཡས་ཡིན། འོ་དེ་ཚང་མ་དེ་བི་ལོག་མཉམ་དུ་སླེབས་ཀྱི་ར། རྗེས་ལ་གཟིགས་རོགས་གནང་། ཨ་ནི་ཕ་ག་ལ་ཚང་མ་འཁྱམ་ཚང་མ་བྱས་ཚར་ར། ང་ཚོ་མར་སླེབས་ར། མར་སླེབས་མོ་ལ་སར་པ་རའི་ཛི་ཅིག་སྤྲད་ཡིན། སར་པ་རའི་ཛི་དེ་ག་རེ་རེད་ལབ་ན། ཡ། ཨ་ནི་ཟ་ཁང་ཅིག་རི་ཛབ་བྱས་ཡིན་ར། ཟ་ཁང་ལ་ར། ཁ་ལག་གི་ཅིག་རི་ཛབ་བྱས་ཡིན། ཡ། མོ་ཧ་གོ་མ་རེད། ཡ། ཨ་ནི་ད་ཡ་ད་ཕ་གི་ག་རེ་བྱེད་དགོས་མེད། ང་ཚོ་གི་སར་པ་རའི་ཛི་དེ། ཡ། ད་ང་ཚོ་སྤྱིར་བཏང་གི་ད་ལྟ་ཀོ་རོ་ན་ན་ཚ་འགྲོ་དུས་ར། ཨ་ནི་ཁོ་ཚོ་གི་དེ་ཁོ་ཚོ་གི་འདི་ནམ་རྒྱུན་དུ་བར་ཐ་ཌེ་སེ་ལེ་བྷི་རེ་ཤན་བྱེད་པ་ནང་བཞིན་ཝིཤ་བྱེད་པ་ནང་བཞིན་ཁོ་ཚོ་བྱེད་ཀྱི་ཡོད་མེད་ཧ་གོ་མེད་ར། བཊ་ང་གཉིས་ཀྱིས་ཁོ་གིས་ད་གིན་ཕོན་བཏང་ནས་བུག་བྱས་ཚང་མ་བྱས་ཚར་རེད། And just as a surprise ང་ཚོ་གིས་མོ་ལ་བར་ཐ་ཌེ་དེ་བྱས་ཡིན་ར། བར་ཐ་ཌེ་མཉམ་དུ་ཁ་ལག་ད། ཁ་ལག་གི། ཡ་ག་ང་གཉིས་ཀྱི་ཐོག་ནས་མོ་ལ་ད་བར་ཐ་ཌེ་གི་གིཕ་ཊི་ད་ཌི་ནར་ཞིག་བཏང་ཡིན། མོ་གི་ཕེ་མི་ལི་སྤུ་གུ་གཉིས་དང་མོ་རང་ལ། ཨ་ནི་འོ་དེ་ཡིན། ཨ་ནི་ང་གཉིས་ཀེག་ཆུང་ཆུང་ཞིག་ཉོས་ནས་འཁྱེར་འགྲོ་གི་ཡིན་ར། ཨ་ནི་ཕ་ག་ལ་ཁོ་ཚོ་ཟ་ཁང་མི་གིས་བྱེད་རོགས་བྱས་ན་ནི་ཡག་པོ་བྱུང་ས་རེད། ག་ཅི་ལབ་ན་ང་གཉིས་བི་ཌི་ཡོ་ཚང་མ་ཤུཊ་བྱས་ཡོད་ར། ཨ་ནི་གལ་སྲིད་བྱེད་རོགས་མ་བྱས་ན་ཁོ་ཚོ་བྱེད་རོགས་བྱེད་ཀྱི་མ་རེད་ལབ་ན་ང་ཚོས་ཕ་ག་ཊེ་བལ་རང་སྒང་ལ་ང་ཚོ་གིས་ཀེག་བཏོན་ནས་ང་ཚོ་སེ་ལེ་བྷི་རེཊ་བྱས་ཡིན། མོ་དེ་ཅི་གང་ཧ་གོ་གི་མ་རེད། So let's see guys. Bye. དེ་ནས་ཁོང་ཚོ་ཕྱི་ལོགས་རེད། ཧའི། ཧའི། ང་ཚོ་དེ་དེ་རིང་མ་རྒྱག་དང་། དེ་ཕྱི་ལོགས་དགུན་ཁ་དེ་དག་སྒོ་ནས་མི་ཚང་མ་གཅིག་རེད། ཕོ་ལོ་མང་པོ་འགྲོ་ཆེ། ཙུག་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 ང་ཚོ་གི་དེ་རིང་ཧང་སང་ཉོ་ཏོག་འགྲོ་ཅི་རེད། མ་རེད། གཟའ་ཉི་མ་ཉོ་ཏོག་ཆ་ཡི། ཁོ་ཚོ་དེ། ང་ཕོ་ཁ་དེ་གའི་ཉོ་འགྲོ་དེ། སྙིང་རྗེ་འདུག་ཆེ་བའི་མོ་འགྲོ་འདུག་ང་ཚོ་འགྲོ་ཡ་རེད། ཚེ་རེ་རྒྱལ། ཨ་ཅེ་ཚེ་རེ་རྒྱལ། ཡང་མ་གཅིག་པར། ད་ང་ཚོ་འགྲོ་དེ་ཡིན། ཨ་ནི། ཤ་ཀལ་དེག་ཡ་རིས་ཀ། མ་རེད་ཤ་ཀལ། ན་བོ་རིང་། ཡ་ཉོབ་ཏོ། ད་ཆ་སྐད་ཡིན། མ་ཤིན་ནང་ནང་། ཤོ་པིང་འགྲོ་ལ་ན་ཡང་ཁྱོད་ཧུ་ཁྲེ་ར། ཡང་མི་ཆེ་འགྲོ་རེད། ཡིན་གྱི་རེད། དེ་བཞིན་ཅི་བའི་ཁྱ་ཞིག་ལ་ས་རི་ལ་ན་ཡིན་ཤི། ངས་རི་གལ་འགྲོ་ལ་ར་ཉོབ་ཏོ་ཅི། ཤོ་པིང་འགྲོ་ལ་ན་མོ་ཚར། མེག་ཨབ་ཤོ་པིང་འགྲོ་ལ་ན་མོ་འདི་ཕྱིར། ད་རེས་ཛུ་གི་ད་རེས་ཛུ་གི་ཛ་ར་ཚང་ཨོ་པན་ལ། ཛ་ར་ཚང་ཨོ་པན་ལ། ཛ་ར་ཚང་ཅི་ཁ་ས་མི་ལ་ནོ་ལ། མི་ལ་ནོ་ཀི་གོ། ཨ་ཡ། འདི་འདྲ་རེད་ད། དེ་སང་། ཅོ་ཆི་མི། ཅོ་ཆི་མི། ཨ་ཅོ་ཆི་མི་ལེ། མོ་རོ་ཅོ་ཅོ་ཁོ། དེ་སང་། ཧའི། ནི་ཁྲོ་ཉིན་ཅི་ནི་ཁྲོ་ཤ། ཨ་བུ་ག་དེ་ལྟ་དེ་ལྟ་དེ་ལྟ། བའི་བའི། འདི་བུ་ན་ལུས། བའི་བའི་ལུས། མི་འདུག་གུར་གོ་གུར་གོ། ང་ཚོ་ཊེན་ནང་འགྲོ་དེ་ཡིན། དེ་མ་ད་སྤུ་གུ་གཉིས་ཕར་བསྡད་ཤག་འདི་སང་འདི། ང་ཚོ་ད་ལྟ་དེ་ཚོ་ལ་ལས་སོ་ནང་བབས་པ་ཡིན། རེད་ཨ་ནི་རེད། ཡ། ཕ་ཆར་ཕ་ཆར། Peace. ད་ཅང་རྩེད་མོ། ད་ང་ཚོ་འགྲོ་དེ་ཡུན་རིང་ག་འགྲོ་དེ་རུ་ངེད་ཚོ་རྒྱ་འགྲོ་བྱེད་དེ་མོ་སྡུག་ཅག་དེ་འགྲོ། ད་ང་ཚོ་ལེས་ལ་ནི་ད་རུང་འདི་ནས་ཡར་འགྲོ་དགོས་རེད་ང་ཚོ། ཨོ་འགྲོ་ད་ཨོ་འགྲོ། མུ་ཤི་ཀྲང་། ལེས་ལས་སྐྱག་ས་འདི། སུ་ནང་ནས་ར་ནང་ནས་ཐོན་ནས་ཕྱིན་མུ་ཤི་ཀྲང་འདི་སྟ་སྟ་ལྡོག་པ་ད་ད། ཤི་ལུ་དེ་འདྲའི་ཉོབ་ཏོ་ཞིག་ཚོར། སུ་ས་ལས་ཀྱི་རི་རྩེ་ལ་སྐྱག་ས། དེ་ལ་བྲིས་ར། ཅི་མི་ད། འདི་ལ་ཁོ་ཇུས་ཏུ་ར་ཤུ་ཤུ་པོ་ཡོད་ཙིར་ཤི། རེད། ཁྱིམ་ཐོག་ད་དངོས་གནས་ཀྱི་ཡོད་རེད། སྡེ་བ་ད་ད་ཁྱིམ་མཚེས་ལོ་འདི་གིན་ད་ཁྱིམ་འོ་ས། ཚེ་ལ་རྒྱབ་པ་ཅག་ཚེ་རྒྱབ། ང་ཚོ་དེ། འགྲོ། འགྲོ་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 འགྲོ། ང་ཚོ་འདི་ནས་ཡར་འགྲོ་ཡ་རེད། ཁོ་གཉིས་དེ་འགྲོ་འགྲིག་ས་རེད། ང་ཡིན་ན་གཅིག་པུ་ར། ང་ཚོ་འགྲོ་ཡ་ཡིན་དེ། འདི་ནས་ཚང་མ་འགྲོ་ཡ་རེད། ཡར་རི་ག་ལ་ཚང་མ་ད་སྤུ་གུ་གཉིས། ཝིའུ་ཡག་པོ། ང་ཚོ་རང་མོས། ཇོ་མོ་ལྷ་མོའི་རྩེ་ལ་འགྲོ། ཇོ་མོ་ལྷ་མོའི་རྩེ་ཡ་ལ་འགྲོ། ཇོ་མོ་ལྷ་མོའི་རྩེ་ལ་འགྲོ་ལེ། རང་གི་ཡུལ་ལ་ལྟད་མོ་ལྟ་ག་འགྲོ། ཡར་ཀླུང་གཙང་པོའི་ཕ་ཁར་འགྲོ། ཡར་ཀླུང་གཙང་པོའི་ཕ་ཁར་འགྲོ། ཡར་ཀླུང་གཙང་པོའི་ཕ་ཁར་འགྲོ་ལེ། མ་འོངས་པའི་དོན་ཚུལ་ཁྲིམས་བྱེད་དུ་འགྲོ། སོང་། ཡར་འགྲོ་ལ་དང་ཡར་འགྲོ་ལ། ཡར་འགྲོ་བྱེད་ལ་བཀྲ་ཤིས་ལོ་ལེགས་ཡོད། ཡར་འགྲོ་གསེར་གྱི་ལུང་བར་ལ། ལུང་ལྟར་ཡར་ལ་ལྟ་བ་ཤོག་ཨོ་ཤི་ལྟར་བ་ཡིན་ན་ཡེ་ལ་དུ་འགྲོ་དྲིན་གང་ཡོད་ཆ་ནི་ག་ཞིག་ཁ་ཆེ། ཁ་ཆེ། ཕུ་ནག་ཁུང་ཞིག་ཕུ་ནག་ཁུང་ཞིག་ཁ་ཆེ། ང་ཚོ་སྐྱིད་པོ། དེ་ལྟ་ལ་དེ་ལྟ་དེ་ལྟ་རྒྱབ་ལོ་ལྟ། ཁ་ལ་ཁུ་རྒྱ། གང་ང་ཡི་རྒྱ་དེ་ཤ། དེར་མ་this fresh ཆ་སེ། རི་ཏྲོ་ཆ་སེ། ཅི་མོ། ངའི་སྐྲ་ཁར་གྱི་རེད། ཁ། ཡ་ད། གངས་ཤུ་རྒྱ་ཤ་ད་གངས་འདི་འདྲ་ད་ཡོད་ས་མ། ཤུ་མ་ཤུ་རྒྱ། གངས་ཡོད་ཀྱི་འདུག་འདི་ལ་རེ་སི་ཊོ་རན་ཅིག་འདུག་ཇ་བཏུང་ནས་བསྡད་ས་ཅིག་ནི་ང་ཚོ་ད་ལྟ་ཞི་ནི་ལི་ཡིན། གངས་ཡོད་ཀྱི་འདུག་སྐྱིད་པོ། འདི་འདུག་ཨ་ཡ། གངས་ཡོད་ཀྱི་འདུག་ཤ་ཡི་སི། གངས་ཡོད་ཀྱི་འདུག་ག་ གང་ཡོད་ཤོག་གང་ན་ཡོད་དོ། གང་ད་ད། རྐུ་མ་འགྲོ་ཉེན་ཁ། དེར་མ་དང་དུ། ཧུ། ཅི་མོ། ཀོ་ནོ་ནོ་རུ། ཡི་ཤི་ནོ། ཧང་ཨེན་ཏི་ཏོ། ཧང་ཨེན་ཏི་ལེ་ཏོ། ཡ་སོ་སོ་ཡ་ཏོ། ཤ་ཡ་མ་ཅི་ཏོ། ཚང་མ་འདིར་ཝའིཊ་ཝའིཊ། སི་ནོ་ཝའིཊ་གི་འདིར་སླེབས་རྒྱུ་རོ། དང་པོ་དེང་རྗེས་ལ་ཚང་མ་འདིར་ཤ། གང་རེད་འདུག་ལེ་ད་ད། ཝའོ། ང་ཚོ་སྐད་ཤིན་ཏུ་དགོས་དགོས་ཅི་གསུམ་གྱི་ཡོད་འདུག་ཅི་ཅི་ཟེར་ད། ཤ་ངེད་ཀྱི་བ་དེ་ལ་ད་ལེན་རྒྱུ་ཡིན། ཨེ་འདྲེ་ཨ། ཞེ་ན། གང་ཡོད་ཀྱི་རོ། གང་ཡོད་ཞེ་ན་རྒྱ་ཤི་ད། ཁོ་དེ་ཡོང་བ་རེད། རེ་སི་ལིང་རེ་སི་ལིང་། དེ་ད་ཨའིས་དོ་མཁྲེགས་པོ་ཟིག་ད་དོག་དོག་དོ་མཁྲེགས་པོ་ཞུ་ན་འོ་ནི་མ་ང་ན་ཡོད་ད། གང་ཡོད་རྒྱ་དེ་ཞེ་ན་ཅིང་། གང་མ་བཏང་ལས་མང་པོ་ཡ་གང་མ་ཡ། ཡ། ད་དེ་སྡེ་བ་ལ་གངས་ཤུར་བཏང་ས་ཡོད་རེད་གངས་ཤུར། གྲང་དང་མཐོང་གི་མི་འདུག་ཡག་པོ། ནས་གངས་ཤུར། དབྱར་ཁ་ཡར་སྐྱོ་དབྱར་ཁ་ཡ་དབྱར་ཁ་རེད། དབྱར་ཁ་དེ་བ་ཡིན་ཏོ་བ་ཡིན། ང་མི་ལེགས་ག་དེ་ད་ང་ཙམ་ཙམ། དེ་བཞིན་དུ་ཙམ་འགྲོ་ཕྱིར་གང་དུ་ལོ་ད་ཧང་གོ་པུ་ར་ཅིན་ལེ་རེད། སྙིང་རྗེ། ད་ལྟ་ཨེ་འདྲ་གང་ད་ཡོད་བསམ་མ། ད་ག་ག་ཡི་དེང་སང་ཕར་བཞག་ག་འགྲོ། དེང་སང་ཨ་བ། ཨ་ཚེ་རིང་དེ་ས་ཡ། དེ་ནི་ཡ་ད་ཡོད་ཤི་ན་ད་རང་། དེ་ཡིན་པ་ར་འུ་འདིར་གི་རེད། ག་ཡི་ར་གོ་དུང་ནང་ལ་སློབ་པ་ཆགས་རེད་ད། རྫིག་ཏོ་ཤིན། མ་ཉག་གོ་རྒྱབ་ལོགས་ལ་མ། སྤུ་རུ་སྤུ་རུ། One, two, three. ཟུར་ལ་ར་ཟུར་ཡག་མཐོང་གོ་ང་ལ་ཀེམ་ར། ཁྱེད་ཡོང་ཁྱེད་ཡོང་ཤོར། སྤུ་ཚོ་ཨིན་ཇི་ཨིན་ཇི་སྤུ་ཚོ། ཨིན་ཇི་སྤུ་ཚོ་ནང་ལ་བཞག་མར་ད་གི་དེ་བ་ཁྲིད་རེ་འགྲོ་མི། ག་ག་ར་གང་གང་ཤུ་ག་ལ་ཉ་འདྲ་མི་འདྲ་བྱེད་ས་ཕྱི་མི་རྒྱ་མི་འདུག་མི་འདུག་ང་ཚོ་འདི་ག་ལ་ད་ལྟ་སི་ནོ་མེན་བཟོས་ཡིན། དེ་སར་དེ་ནི་ངས། ཁོ་རྫུན་མ་དང་ང་ཡི་སྐོར་ཙམ་ལོ། ཉན་དུ་འགྲོ་ག་ཡིན་ག་ལག་པ་ལག་པ་ཅིག་སླེབས་དང་། སོ་མགྱོགས་སོང་། མགྱོགས་སོང་རེད། ལག་པ་བཀྲ་ཤིས་མ་སླེབས་དང་། One, two. དེ་ནི་དེ་དང་། One, two. འགྲོ་མོར་དང་མོ་འགྲོ་མོར་དང་ཁྱེད་འགྲོ་མོར་ཁྱེད་འགྲོ་མོར་དང་འགྲོ་ཁྱེད་འགྲོ་མོར་དང་། One, two, three. ཁྱེད་རང་མ་དེ་རྡོག་རྡོག་ཡག་པོ་བཏང་དེ་ཤོད། ཨོ་ཁྱེད་ངེད་ཀྱི་སྤུན་ཟླ་ཧན་ལི་ཡོད་ར། ཨ་རེད། ཨོའི། ངེད་ཀྱི་སི་ནོ་མེན་རྡོག་རྡོག་ཡག་པོ་བཏང་རྡོག་རྡོག་ཡག་པོ་བཏང་། ངེད་ཀྱི་སི་ནོ་མེན་ལ་སྐྲ་ཡོད་ར། ཨ་ཆུ་ལེ་ན་སོ། ད་ལྟ་འོ་ཅ་ཆུ་བ་དེ། ནུ་ཆུ་ནུ་ཆུ་གང་དེ་ཆུ་རེད་ད་ཧོ་སོ་གནོད་པ་ཐེབས་རེད་ལེ། ད་འདི་ག་རེ། འཛམ་གླིང་ནང་ནས་སི་ཊོ་མེན་སྡུག་ཤོས་ངས་བཟོས་ཡོད། སི་ཊོ་མེན་སྐམ་པོ་འདི། ལའིན་མེན་ལའིན་མེན། ལའིན་མེན་རེད་ལ། ཁྱེད་མགོ་ཡག་པོ་ཆགས་སོང་། ད་ལག་པ་གཉིས་ཀ། ལའིན་མེན་ལའིན་མེན། ལའིན་མེན། ཅོ་ཅི་ཨ་རང་གི་ལག་པ། ལག་པ་དང་ལག་པ། Oh my God. ལག་ཤུབས་ཁྱེར་ཅིག་ཨེ་འདྲ་གང་ཡོད་ས་དེ། གང་ང་ཡོད་རྒྱ་དེ་ཤ་ཨ་ནི། ཀིའུ་དུ། ལག་པ་ཚང་མ་ན་སུ་ར། ད་ཁོ་ཚོ་དེ། ཅ་ལེན་ཞིག་རྩེ་དེ་ཅ་ལེན་ཅ་ལེན་ལབ་དེ་ནི་མ་ཡ། ཨ་ནི་གང་གང་ཞུ་བཏང་ངེ་མང་དྲགས་འདུག་གང་ལ། ཡེ་སུ་ཞུ། ཙུ་མ་ཙུ། ཨ་ཡ་ཡ། གོ་དེ་ཤི་ར། ལག་པ་སོ་ཡོད། གཉིས་ཀ་འདྲ་པིའུ་འདྲ་ཤི། ལག་པ་སོ་ཡོད། ག་རེ་གོ་ཡོད་ན་མ་མོ་ཆས། ས་ཀིའུ་ཆུང་། ཨ་ནི་དེ། གང་ཞུ་བཏང་ངེ་མང་དྲགས་འདུག་ར། ཨོ་ཁེ་ད་ང་ཚོ་མར་ལོག་འགྲོ་ཡ་ཡིན། ཨ་ནི། ཁ་ཅིག་ལ་ན། དེ་རིང་ང་ཚོ་གང་ཨི་ག་ཡོད་ས་མ་ས། ད་སླེབས་ཡིན་པ་འདི་ཕྱིན་གོམ་པ་འགྲོ་རྒྱ་འོག་འགྲོ་འགྲོ་གོ་སམ་ས་ག་འོག་འགྲོའི་ཅང་སོ་མི་འདུག་ཚང་མ་གང་རེད། ཨ་ནི་ད་ནོར་ཆུང་གི་ཀིའུ་མང་སི་དང་ནོར་ཆུང་འདི་ནས་དགའ་ག་ཡི་དང་ད་ཁོ་གཉིས་ད་གཏོར་མ་འགྲོ་བསྡད་ཟེར་ཡ། ང་གང་དགའ་བོ་ཅི་མེད་ཡ་ཤི། ཨ་ནི་རྣམ་རྟོག་རུ་ཤི། རྣམ་རྟོག་རུ། ཨ་ནི་ད་ལོ་འདྲི་ད་ཀིའུ་རུ་བྱུང་། ཨ་ནི་ང་ཚོ་ལ་ད། Next time གྲ་སྒྲིག་བྱེད་ནས་ཡོད་མེ་མདའ་དང་གཡག་དང་གུར་དང་ཚང་མ་ཁྱེར་ལེ། གུར་དང་ཡིན། ཡ། མ་འགྲོ་ཡིན། ར་ཨ་ནི་ཧ་གོ་མ་རེད། So ང་ཚོ་མ་འགྲོ་ཡིན། And see you. ད་ང་ཚོ་དེ་ཀོན་ཊི་ནིའུ་འདི་ནི་མ་རྒྱག་ཐུབ་ས་མ་རེད། ཁ་ཅིག་ལ་ན་འདི་ད་ཤོར་སར་མ་ཐུར་འགྲོ་རེད་ཤི་ཡ་དེ་འགྲོ་ཚར་འདུག་སྟེ། ཨ་ནི་དོན་དེ་ཕྱིན་ད་ཁོང་ཚོ་འགྲོ་དེ་བྱ། ཨ་འགྲོ་ཡིན་ང་ཚོ་མ་ག་ལ་ཐུག་ར། ཟ་ཁང་ནང་ཐུག་ཧའི། ཨོ་ད་ང་ད་ལྟ་འདི་ནེག་སི་ཊི་བི་ཌི་ཡོ་མ་ཐོན་སྔོན་ནས་ང་སྐད་ཆ་ཁ་ཤས་ཤིག་ལབ་ཆོག་པ་ཞུ་རོགས་ཨ། འདི་ག་རེ་ཡིན་ལབ་ན། ད་ང་ཚོ་ཟ་ཁང་ཚོ་བུག་ཕྱིར་བ་ནི་ཟ་ཁང་ནང་ལ་ང་ཚོ་འགྲོ་ཡིན་པ་བ་ལ་འགྲོ་ཡིན་ཟ་ཁང་ནང་མ་ལེན་བ་ལ་ལ་མ་ལེན་འགྲོ་ཡིན་པ་ཨ་ནི་ཁོང་ཚོ་གི་ང་ཚོ་དུས་ཚོད་ཏིས་སྔ་པོ་སླེབས་ཤག་ཁ་ཅིག་ལ་ཆུ་ཚོད་ཕྱེད་ཀ་ད་རུང་སྒུག་དགོས་འདུག་ར་ཡ། ཁ་ཅིག་ཁོང་ཚོ་ཊེ་བལ་བེ་སེཊ་བྱས་ཤག་ཡ། ཁ་ཅིག་ཀོ་རོ་ན་ར་བ་ཨ་ནི་མི་དྲུག་མཉམ་དུ་བསྡད་ཆོག་མ་རེད་ལབ་སོང་བ། ང་ཚོ་ཁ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 ་བཞག་ནས་འགྲིག་གི་རེད་འདུག་ལབ་པ་ཨ་ནི་ཁོང་ཚོ་གི་ཊེ་བལ་སེཊ་བྱེད་ཀྱི་ཡིན་ལབ་སོང་ཡ། ང་ཚོ་འགྲིག་གི་རེད་ལབ་པ་ང་ཚོ་ཆུ་ཚོད་ཕྱེད་ཀ་སྒུག་གི་ཡིན་ཆུ་ཚོད་ཕྱེད་ཀ་རྗེས་ལ་ཡོང་གི་ལབ་པ། རྗེས་ལ་མར་ཕྱི་ལོགས་ཐོན་པ་ཨ་ནི་རྗེས་ལ་ཏེ་ནི་མོ་ང་ཚོ་གི་ཁོང་ཚོ་ལོག་གི་ཡིན་འདུག་ལབ་སོང་ཡ་ལོག་གི་འདུག་ལབ་ཨ་ནི། དེ་ག་ལ་སྤུ་གུ་གཉིས་དེ་ཏིས་རྙོག་དྲ་ཤོད་འདུག་ད་ཕྱི་མི་ད་ཁྱེད་མི་འདུག་ནོར་ཆུང་ཏིས་ཁ་ལོ་རེད། ཟ་ཁང་ནང་ཟ་གི་མེད་འདུག་དོན་དུ་རུ་ཆིས་ར་སྙིང་རྗེ། ད་སྤུ་གུ་ར་ནི་ཟ་ཁང་ཧ་ལ་ཤུ་ཤུ་དགའ་གི་མི་འདུག་ཁོང་ཚོ་ག་རེ་དགའ་གི་འདུག་མེག་ཌོ་ནལ་དང་བར་གར་ཀིང་འདུག་དགའ་གི་འདུག་ཨ་ནི། ཡ་ཨ་ནི་དེ་རྗེས་ལ། ཁོང་ཚོ་ལོག་འགྲོ་གི་ལབ་སོང་ཡ་ཨ་ནི། ང་ཚོ་གི་བསྡད་དགོས་བསྡད་དགོས་ལས་ཀ་ང་ནི་ཨུ་ཚུགས་ཡོད་རྒྱ་ཡིན་པ་ཨ་ནི་ཁོང་ཚོ་ཉན་མ་སོང་ཉན་མ་སོང་ལ་ད་འགྲོ་གི་འགྲོ་གི་འགྲོ་ལབ་ཨ་ནི་ཕྱི་པོ་ཆགས་ཀྱི་རེད་འདུག་ལབ་སོང་ཡ། ཨ་ནི། ག་ང་གཉིས་ཀ་ཡོད་ཉོབས་དྲང་པོ་བཤད་འོ་དེ་དུས་ཚོད་དེ་ལ་ད་ཡོད་ཉོབས་ཡ་ང་ད་ངས་ད་ག་ག་ལ་གནོད་འགྲོ་འཁོར་ཕྱིན་པ་ང་ཡོད་ཉོབས་ཧ་ཅང་ང་ཚོ་པི་ལན་ཡོད་འགྲིག་ས་ར་ཡ་ཨ་ནི་ཚང་མ་ཕེལ་ཆས་ཡ་ཨ་ནི་དེ་རྗེས་ལ་ཨ་ནི་ང་ཚོ་ཡ་ད་འགྲོ་བཞིན་པ་ད་པོ་ཉན་གྱི་མི་འདུག་ཡ་ཨ་ནི་བསྡད་དགོས་བསྡད་དགོས་ཡོད་ཡོད་ལ་ཡ་ད་རུང་ང་ཚོ་ཕྱི་ལོགས་མ་ཏིས་ཆུ་ཚོད་ཕྱེད་ཀ་རྫུན་མ་རྫུན་མ་སྐོར་ར་འགྲོ་ཞིག་ཡ་ང་ཚོ་ཟ་ཁང་ཧ་ལ་ཟ་བ་འགྲོ་དགོས་ལབ་པ་ཁོ་ཚོ་ད་ག་ཡ་མ་རེད་འགྲོ་གི་འགྲོ་གི་འགྲོ་ལབ་ཡ་ཨ་ནི། རྗེས་ལ་ཡར་སླེབས་ཡིན་པ་ནོ་མ་ད་བན་ཊེན་སི་ཊེ་ཤན་ཙ་ལ་ཡར་སླེབས་ད་ཁོང་ཚོ་འགྲོ་གི་ལབ་ད་ཡར་སླེབས་རང་ཊེན་སི་ཊེ་ཤན་འགྲམ་ལ་བར་གར་ཀིང་ཅིག་ཡོད་རེད་ར་ཁོང་ཚོ་ང་བསམ་བློ་ཁོ་ད་སྤུ་གུ་འདུག་ངས་ལབ་པ་སྤུ་གུ་འདུག་ག་ག་ཡིན་ལ་སྤུ་གུ་འདི་ཚོ་ལ་བར་གར་ཀིང་ཉོས་ནི་ཁོང་ཚོ་ལ་བསྐུར་བཞག་འོ་ལ་སི་ར་ཡ་ཟེར་འགྲོ་གོ་ད་གཅིག་པ་ར་ལ་སི་ནི། ཨ་ནི་ངས་ལ་སྐད་ཆ་དྲིས་ཡིན་པ་སྐད་ཆ་དྲིས་རང་ཁོང་ཚོ་འགྲིག་གི་རེད་འདུག་ལ་སི་ཡ་མ་རེད་ཁོང་ཚོ་གིས་ད་བར་གར་ཀིང་ན་ཟ་གིན་འདུག་འདུག་ཆིས་སྤུ་གུ་གཉིས་སྙིང་རྗེ་སྤུ་གུ་ད་དགའ་བོ་བྱེད་རོ། ཨ་ནི་ངའི་བུ་ཡོད་ག་དྲ་ཡོད་ར་བར་གར་ཀིང་འདུག་འདི་ད་ཨ་ནི། ང་ཚོ་བར་གར་ཀིང་ན་འཛུལ་ཤེས་ཡིན་པ། ཨ་ནི་ད་སྤུ་གུ་དགའ་ན་ཨ་ནི་ཕ་མ་ཡི་དགའ་གི་ར་མ་རེད། ཨ་འདི་ཕྱི་ནས་ཨ་ནི་ང་ཚོ་བར་གིང་ནང་འཛུལ་འགྲོ་ཡིན། ཨ་ནི་ག་ག་ང་གཉིས་ཀྱི་པི་ལན་ཚང་མ་ཅོག་པ་ཐོག་ཡ། But it's okay. ང་ཚོ་སྐྱིད་པོ་བྱུང་སོང་ར། ཨ་ནི་ང་ཚོ་བར་གིང་ཟ། ཨ་ནི་ད་ག་རང་ནང་སེ་ལི་བྷི་རེ་ཊི་བྱེད་ར། ཨ་ནི་ཀེག་འགྲོ་སྟོན་བྱེད། ཨ་ནི་ཡང་ལ་ང་ཚོ་ཅི་གང་ཁྱོད་མར་ང་ཚོ་པུ་ར་རེ་སི་ཊོ་རན་ལ་བྱེད་བྱེད་རེད། རེ་སི་ཊོ་རན་ལ་ཡང་ལ་ཁྱེར་བཙུགས། ཨ་ནི་ཁོ་རང་ཚོ་ལས་བྱེད་ཀྱི་ཁྱེར་ནས་ལེན་འདི་བྱེད་རེད་ཡ། འདི་ཞིག་ཝིཤ་བྱེད་ད། Happy birthday to you ལེ་ད་འོ་འགྲོ་བྱེད་རེད། ང་ཚོ་ཚང་མ་བི་ཌིའོ་རྒྱག་དགོས་བསམ་ཙང་ཨ་ནི་ཁ་ཚང་མ་ཡོང་མ་སོང་། ཅོག་པ་ཆགས་སོང་། ཆུ་ཚོད་ཕྱེད་ཀ་ཡི་ཁོང་ཚོ་སྒུག་ཐུབ་མ་སོང་། ཨ་ནི་but it's okay. ཁྱད་མི་འདུག་ང་རང་གཉིས་ཀྱིས་སར་པ་རའི་སི་སྤྲད་ཐབས་ཤེས་བྱས་ར། ཨ་ནི་འགྲུབ་མ་འགྲུབ་ད་ཁོ་རང་ཚོ་ལག་པ་ར་མ་རེད། འོ་འདི་ལ་ཨ་ནི་གཞན་པ་ཁས་ལེན་མེད། འདི་ནེག་སི་མུ་མཐུད་ནས་གཟིགས་རོགས་གནང་། Bye bye. ད་དུང་ཞིམ་པོ་དེ། ཀུད། ཤི་མེད། ཀུད། ངོ་ཚ་ཆེ་མེ་རམ། ཨེ་ས། ཀུད། ཀུད་ཀུད། ཀུད། ཡ་མི། མ་མི། ཞིམ་པོ་དེ། པླན་དེ་ཕེལ་ཆ་ཕེལ་ཆ་སོ། ང་ཡི་བེ་པར་འདི་ཁྱི་དོ། ང་ཡེ་གོ་འདི། ཡང་ཅི་ཅི། ཚང་མ་ཕན་ཕ་ག་ལ་བྱས་བྱས་ང་ཚོ་ཚང་མ་ཀན་ཌལ་དེ་ཚང་མ་ཕ་ནས་བྱས་བྱས་མི་ཁྱིམ་ལས། ཚང་མ་ཤེས་ག་ང་བི་ཌིའོ་ནང་ནས་བི་ཌིའོ་ཚང་མ་བཟོས། མི་འདི་ཡང་གང་ལ་སེམས་ཟེར། མི་འདི་གང་ལ་སེམས་ཟེར། ང་གཉིས་སྤུན་གཅིག་པོ་ར་ད་ཤོད་ད། ང་ལ་ཡང་ཁོ་མོ་ཚོས་ཏང་ཅིག་སྐྱིད་པོ་ལོ་མོ་ཚོས་རྒྱལ། ཤོད་ད། མོ་ར་པ་ཏྲ་དེ་ང་སུ་ཅིག་འདུག Happy birthday. God bless you. ཡང་ཁོ་གཉིས་ཀྱི་ཡིན་ཡང་ངས་བྱས་ན་འགྲིག་མ་རེད། ཨ་ནི་ཁོ་ཉིན་གུང་། ས་ལ་བུག་བྱེད་ཚང་མ་བྱེད། བར་དུ་འཛིན་ཚང་མ་ཁོང་ཚོའི་ཁྱིམ་ལས་ད་ཚང་མ་བྱེད། ཁྱིམ་གྱི་བེད་བྱེད། ཡོད་མ་རེད། ང་དེ་ན་མ་འདྲ་བ་རེད་ང་ལ། རྩེད་མོ་རྩེ་གི། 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 ཨ་ལེ་ཨ་ལེ། རྩེད་མོ་རྩེ་གི། ཏང་ཅན་ཅན། དེར་མ་ལག་པ་རྫས་ཡིན། རྩེད་མོ་རྩེ་གི། ཤི་ནུ་དེ་དེ་ཤི་ནུ་དེ་དེ། ཨ་ཅན་ཨ་ཅན། རྩེད་མོ་རྩེ་གི་མ་རེད། ཡ་ཡ། ཧ་མ་ཡ་ཡ། ཧ་ད་ད། ཡ་ད་ཡ། ཨ་མ་ཁ་པར་ནང་། ད་བར་ཌེ་བར་ཌེ། བར་ཌེ་ཚང་མ་ཕ་ལོབ་འགྲོ་སོང་། ཁ་ཅིག་ལ་ན་སྤུ་གུ་དེ་ཚོ་ཡང་བར་གར་ཀིང་དགོས་དང་ཨ་ནི་པ་ལམ་ཊུ་ཟེར་ན་ད་ཁྱེད་ཡོད་མ་རེད་ར། Happy birthday. Thank you. ཨ་རེ། དེ་རིང་མཉམ་དུ་སི་པན་དེ་རང་འཆི་བ་ཙམ་གྱིས་གོ་བྱུང་། ང་ཚོ་ར་ཡ་ཀེན་ཌལ་དེ་ཚང་མ་ཕ་ནི་ཁོ་རང་ཚོ་ཟ་ང་རང་ནས་བཙུགས་ནས་ཁྱིམ་ལས་བྱེད་རུ་པ། Yeah, last, last, last. ཨོ་ཁེ། ད་ང་ཚོས་དེ་ད་འདི་ར་བར་ཌེ་གི་པི་ལན་ཁ་ཁ་བཟོས་དང་བི་ཌིའོ་འདི་ཚང་མ། འདི་བི་ཌིའོ་འདི་དེ་ལ་མཚམས་བཞག་ཡིན། ཨ་ནི་པི་ལན་ཚང་མ་འཁྲུག་སོང་། ཨོ་ཡ་ག་ལ་འགྲོ་རྒྱུ་དེ་ཚོ་འགྲོ་གི་ཡིན། ཨ་ནི་ཚང་མ་ལོ་བཱའི་བཱའི། སྐྱིད་པོ་བྱུང་སོང་། ལའིཀ་བྱེད་རོགས་གནང་། Comments below and subscribe. Bye bye. ག་ག་བཱའི་ལབ། བཱའི། བཱའི། Tschüss. ཚང་མ་ཚེ་རིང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 ་། ད་ཁོང་ཚོ་འགྲོ་ཡ་རེད། ལམ་སྟོན་མ་ཁོང་ཚོ་འགྲོ་ཡ་རེད། ཨ་ན་དེ་ཚོ་ཡོད། ད་ཁོང་ཚོ་འགྲོ་ཡ་རེད། ཨ་ནི། ཨ་ནི། ཡ། ཆའོ་ཆའོ། ཨ་ཙི་ཨ་ཙི། ཁྱེད་མ་རྒྱ་ཆེ་མ་སོང་། བཱའི། ཡི་གེ་ཡག་པོ་སྦྱང་། ལས་ཀ་ཡག་པོ་བྱེད། ཡི་གེ་ཡག་པོ་སྦྱང་། ཨོ་ཁེ། ཚེ་རིང་། འོ་འདི་ད་ཁོ་གཉིས་དེང་སང་ཡོང་རོགས་བྱེད་མི་འདུག་རྟག་པ་ཁྲིག་འདམ་ཆུ། ཨ་ཙི། ཅི་མི། བཱའི། ཆའོ། Tschüss. ཨོ་ཏེ་ཏོས།